ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡ་ཨེ་ནི། སྒྲིབ་པ་གཉིས་ཀྱི་རྣམ་གཞག་གསུངས་ནས་དཔེ་ད་ཤེས་བྱའི་སྒྲིབ་པ་སྤངས་པའི་ཨེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ད་ག་འདྲ་ཅིག་སངས་རྒྱས་ཀྱི་ས་ཡི་ད་མི་གནས་པའི་མྱང་འདས་འདི་སྒྲུབ་ཡག་ཅིག་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་ཨེ་ནི་ཡ། གཞི་རྩ་དེ་ང་རང་ཚོའི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཅིག་ཁོ་རང་གི་ངང་གིས་ཡོད་པ་རེད། ཁམས་བདེ་གཤེགས་སྙིང་པོ་འཁོར་ལོ་བར་པའི་སྐབས་ནས་གསུང་སྟངས་བྱས་ན་ཨེ་ནི་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་སྒང་ནས་བསམ་བཏང་གི་ཡོད་རེད། རིགས་ཟེར་ནས། ད་འཁོར་ལོ་ཐ་མའི་གཞུང་འདི་ནང་ལ་ཡ་ཨེ་ནི་གཙོ་བོ་སེམས། དེ་སེམས་རང་བཞིན་གྱིས་འོད་གསལ་བའི་ད་སེམས། མདོར་ན་ཨེ་ནི་སངས་རྒྱས་ཀྱི་ས་ལ་འདུས་བྱས་ཀྱི་སྐུ་དང་འདུས་མ་བྱས་ཀྱི་སྐུ་གཉིས་ཡོད་རེད། འདུས་བྱས་ཀྱི་དཔེར་ན་སྐུ་ཡོད་པ་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་ཕལ་ཆེར་འདི་ཡིན་པ་ཡོད། ག་ས་རིགས་པ་60་པ་ཡིན་པ་ཡོད། འོ་དེའི་ནང་ལ་ཡ་ཨེ་ནི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་གསུངས་འདུག་བ། སངས་རྒྱས་ཀྱི་སྐུ་ལ་ཡ་ཨེ་ནི། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཨེ་ནི། ང་ཚོ་ད་ལོ་2600་གོང་ལ་བྱུང་བའི་སངས་རྒྱས་དེ་མཆོག་གི་སྤྲུལ་སྐུ་རེད། ཨེ་ནི། མཆོག་གི་སྤྲུལ་སྐུ་དེ་ཨེ་ནི། ཅིག་ལོངས་སྤྱོད་རྫོགས་པའི་སྐུ་ཡིས་སྤྲུལ་བཞག་པ་ཅིག་རེད། ད་ལོངས་སྤྱོད་རྫོགས་པའི་སྐུ་དེ། ད་ལོངས་སྤྱོད་རྫོགས་པའི་སྐུ་དེ་དང་སྤྲུལ་སྐུ་གཉིས་ཆར་ལོ་གཟུགས་ཀྱི་སྐུ། གཞན་དོན་གཟུགས་སྐུ་ཟེར་ཏེ་བཤད་ཀྱི་ཡོད་རེད། ད་དེ་འདྲའི་གི་ལོངས་སྤྱོད་རྫོགས་པའི་སྐུ་དེ་ཨེ་ནི་ཆོས་སྐུ་ལས་ཤར་བསྡད་པ་ཅིག་བཤད་ཀྱི་ཡོད་རེད། ཆོས་ཀྱི་དབྱིངས་ལས་ཤར་བསྡད་མཁན་གང་ལྟར་ཡེ་ཤེས་ཆོས་སྐུ་ལས་ཨེ་ནི་གཟུགས་སྐུའི་རྣམ་པ་ལ་ཤར་བསྡད་པ། ཡེ་ཤེས་ཆོས་སྐུ་ཟེར་ཡ་དེ་ལས་ཨེ་ནི་ངོ་བོ་ཉིད་སྐུ། གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་ནས་འདུག་ཟེར་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སྐུ་བཞིའི་རྣམ་གཞག་གསུང་གི་ཡོད་རེད། ས་སྐུ་བཞི་ལ་ཡ་འདུས་བྱས་ཀྱི་ཨེ་ནི་རིགས་གཅིག་དང་འདུས་མ་བྱས་ཀྱི་རིགས་གཅིག་གཉིས་འདུག་ག། ད་འདུས་མ་བྱས་ཀྱི་རིགས་དེ་ཡིན་དེ་གཙོ་བོ་རང་བཞིན་རྣམ་དག་སྒང་ནས་བཤད་ཀྱི་ཡོད་རེད། རང་བཞིན་གྱིས་རྣམ་པར་དག་བསྡད་མཁན་སེམས་ཀྱི་ཆོས་ཉིད་དེ། ཨེ་ནི་ཆོས་ཉིད་དེ་ལ་རྨོངས་ནས་ཨེ་ནི་མ་རིག་པའི་དབང་གིས་བྱུང་བའི་སྐྱོན་དེ་ཡིན་དེ། ཨེ་ནི་ཆོས་ཉིད་རྗེན་པར་མཐོང་བའི་བློ་དེ་གོམས་གོམས་གོམས་ཡོང་དུས་ཙང་ནས་ཨེ་ནི་ཆོས་ཉིད་ལ་རྨོངས་པའི་བློས་དྲངས་པའི་ད་ག་འདྲ་སྐྱོན་དེ་ཡིན་དེ་ཕར་སེལ་ཐུབ་ཡག་ཅིག་དང་དྲག་ཐུབ་ཡག་ཅིག་བཤད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་རང་བཞིན་རྣམ་དག་གི་དེ་ཨེ་ནི་གློ་བུར་རྣམ་དག་དེ་ཡོང་ཡག་བཤད་པ་རེད། ད་དེ་ཨེ་ནི་ཆོས་སྐུ་དེ་བྱས། འདུས་མ་བྱས་ཀྱི་སྐུ་དེ་བྱས། ད་དེ་ནས་ཆོས་སྐུའི་དབྱིངས་ལས་ཨེ་ནི་ཆོས་ཀྱི་སྐུའི་དབྱིངས་ལས་ཨེ་ནི་གཞན་དོན་གཟུགས་སྐུ་འབད་མེད་དུ་འཆར་བསྡད་ཡག་གི་ད་གཟུགས་ཀྱི་སྐུ་ཟེར་ནས་ལོངས་སྐུ་དང་། ད་བྱང་སེམས་འཕགས་པ་ཡན་ཆད་ཀྱི་སྤྱིར་བཏང་བྱས་ན་བྱང་སེམས་འཕགས་པ་ཡན་ཆད་ཀྱི་མཇལ་ཡག་ཡོད་བསྡད་པའི་ཨེ་ནི་ལོངས་སྤྱོད་རྫོགས་པའི་སྐུ། དེ་ནས་སོ་སྐྱེ་ལས་དག་ཡན་ཆད་ཀྱི་མཇལ་ཐུབ་ཡག་གི་ཨེ་ནི་མཆོག་གི་སྤྲུལ་སྐུ་ཟེར་ནས་སྐུ་གཉིས་བྱས། ད་དེ་ལྟར་ཨེ་ནི་ངོ་བོ་ཉིད་སྐུ་དང་ཨེ་ནི་ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ་ཨེ་ནི་ལོངས་སྐུ་སྤྲུལ་སྐུ་ཟེར་ནས་སྐུ་བཞི། མངོན་རྟོགས་རྒྱན་ནང་ལ་སྐུ་བཞིའི་རྣམ་གཞག་གསུངས་ཡོད་རེད། བྱས་ཙང་ང་ད་སྐུ་བཞིའི་ནང་ལོགས་ལ་ཨེ་ནི་འདུས་བྱས་ཀྱི་རིགས་གཅིག་འདུག་ག། ད་འདི་ཁོ་རང་ཉེར་ལེན་གྱི་རྒྱུ་ཟེར་བ་རེད་པ། ཡ་རང་བཞིན་དུ་ཟེར་ཡ་ད་ཁོ་གཞི་ལ་ཡོད་དགོས་ཡ་ཅིག་རེད་པ། གཞི་ལ་ཁྱོན་ནས་མེད་བསྡད་མཁན་ཅིག་གིས་གློ་བུར་དུ་ཨེ་ནི་ཡོང་བསྡད་ཡ་ཅིག་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་འདུས་བྱས་སངས་རྒྱས་ཀྱི་སྐུར་འགྱུར་རུང་ཟེར་ལབ་པ་རེད། ད་འདུས་བྱས་ཀྱི་སངས་རྒྱས་ཀྱི་སྐུ་དེ་འགྱུར་རུང་གི་ཉེར་ལེན་ས་བོན་གྱི་ཆ། ད་འདི་བར་དུ་བསམ་བཏང་ཡོང་དུས་ཁམས་བདེ་གཤེགས་སྙིང་པོ་ཟེར་འདི་སྒང་སླེབས་ཀྱི་ཡོད་རེད། ཁམས་བདེ་གཤེགས་སྙིང་པོ། འོ་ད་ཨེ་ནི། བྱས་ནས་འོ་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཚང་མ་ལོག་རྒྱུད་ལ་ཡ་སེམས་གསལ་རིག་ཅིག་ཡོད་ཕྱིན་ཆད་ལ། སེམས་གསལ་རིག་དེའི་སྟེང་ནས་སྐུ་བཞི་འགྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སེམས་གསལ་རིག་དེའི་སྟེང་ལ་ཨེ་ནི། གང་ལྟར་དེ་བཞིན་གཤེགས་པའི་སྙིང་པོ་ཟེར་ཏེ་འདི་ག་ནས་བསམ་བཏང་ཡོང་གི་འདུག་བ། རིག་པ་60་པ། 理八是理路，竹玖是60，所以理八竹玖八就是60正理论。 རིག་པ་60་པ། དགེ་བ་འདི་ཡིས་སྐྱེ་བོ་ཀུན། དགེ་བ་是善，འདི是这个，ཡིས是一个格位词，表示用前面的这个善去承办做一件事情。做什么事呢？做后面三句所讲的，使所有的众生去累积二资，进而获得二身。 སྐྱེ་བོ是众生的意思，ཀུན是全部。 དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས是福德，ཡེ་ཤེས是智，ཚོགས是资粮，བསགས是累积的过去式，ཏེ它是一个连接词。 བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། བསོད་ནམས刚才讲过了，是福德，ཡེ་ཤེས是智，ལས是由，从，བྱུང་བ是产生，ཡི是的。 བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། དམ་པ是清净、善、正确、殊胜、妙，它有很多意思。སྐུ是身，གཉིས是二，所以དམ་པ་སྐུ་གཉིས指的是净妙二身，也就是佛的法身和色身。ཐོབ་པ是获得，ར是一个格位词，ཤོག在这边是当祈愿的意思。དམ་པ་སྐུ་གཉིས་ཐོབ་པར་ཤོག། 好，我们跟着达赖喇嘛尊者的教授再来复习一次。 དེ་ཡང་ཨ་ནི་གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱིས་རིག་པ་60་པའི་ནང་ལ་གསུངས་པ་ནང་བཞིན་གྱི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཅེས་ནས། 谢谢您的收看，我们下一集见，བཀྲ་ཤིས་བདེ་ལེགས།